ཡི་ཇི་ལྟ་བ་ཆོས་ཅན། ཐ་མལ་པ་དང་། རི་བོང་རྭ་གསུམ་པ་ཡིན་ནོ་ཞེས་པའི་གསུངས་པ་ཡོད། རི་བོང་རྭ་གསུམ་པ་ཡིན་ནོ། རྟགས་མ་ནི་སྟ་རེ་ཡིན་པ། སྟ་རེ་རེད། སྟ་རེ་ཡིན་པ་རེད། སྟ་རེའི་སྐབས་སུ་མ་ཡིན་པ་དང་ཐད་ཀར་ཚིག་བཅད། ད་མི་མཐུན་ཕྱོགས་བཤད། མི་མཐུན་ཕྱོགས་བཤད་པ། མེད་པ་མི་མཐུན་ཕྱོགས་བཤད་པ། མེད་པ་མི་མཐུན་ཕྱོགས་དང་། མེད་པ་མི་མཐུན་ཕྱོགས་བཤད་པ། འགལ་བ་མི་མཐུན་ཕྱོགས་མཚུངས་ཀྱི་ལ་སོགས་ནི་མེད་པ་མི་མཐུན་ཕྱོགས། ཨ་ལས། ག་རེ། མེད་པ་མི་མཐུན་ཕྱོགས་བཤད་པ་རེད། མེད་པ་མི་མཐུན་ཕྱོགས་བཤད་པའི་སྐབས་སུ། མེད་པ་མི་མཐུན་ཕྱོགས་མ་རེད། ངོ་ཤེས་པ། འོ་དེ་རེད་ཤག་འདུག་འོ་ཡ་དེ། ངོ་ཤེས་པ་སྐབས་སུ་མ་ཡིན་པ་དང་ཟེར། འདི་དང་མཉམ་དུ་གྲུབ་པའི་ནང་གསེས་ག་ཚོད་ཡོད། རིན་པོ་ཆེ་ག་ལ་ཡིན། ངོ་ཤེས་པ་ཡིན། ངོ་ཤེས་པ་ར། ངོ་ཤེས་པ། ཡ་ཡ། ངོ་ཤེས་པ། ཁྱབ་པའི་ལྟོས་གཞི་མཐུན་ཕྱོགས་དང་མི་མཐུན་ཕྱོགས་བཤད་པ་མ་རེད་པས། མི་མཐུན་བཤད་པ། ཞར་ལ་མཐུན་དཔེ་ངོས་བཟུང་བ། ཁྱབ་པའི་ལྟོས་གཞི་མཐུན་ཕྱོགས་དང་། ལ། ཁྱབ་པའི་ལྟོས་གཞི་མཐུན་ཕྱོགས་དང་མི་མཐུན་ཕྱོགས་མཉམ་དུ་ག་ཚོད་ཡོད། ག་རེ་ཟ། དེ་ལ། མཐུན་ཕྱོགས་ཁྱབ་པའི་ལྟོས་གཞི། ད་ཕྱོགས་ཆོས་ཀྱི་ལྟོས་གཞི་ཕྱི་དོན་སྤྱི་གཅིག་བཤད་པ་དང་། ཕྱོགས་ཆོས་ཀྱི་ལྟོས་གཞི་ཕྱི་དོན་སྤྱི་གཅིག་བཤད་པ་དང་། ཁྱབ་པའི་ལྟོས་གཞི་མཐུན་ཕྱོགས་དང་མི་མཐུན་ཕྱོགས་བཤད་པ་གཉིས་རེད། མཐུན་ཕྱོགས་དང་མི་མཐུན་ཕྱོགས་བཤད་པ། ཐ་མ་ཡིན་པ་དང་དེ་གཉིས་པོ་དེ། རྟགས་ཡང་དག་རྟགས་ཡང་དག་བཤད་པ། ལྟོས་གཞི་བཤད་པ། རྟགས་ལྟོས་གཞི་བཤད་པ། ལྟོས་གཞི་བཤད་པ། རྟགས་ཡང་དག་ལྟོས་གཞི་བཤད་པ་ཟེར། དེ་དང་མཉམ་དུ། མཚན་ཉིད་བཤད་པ་དང་དབྱེ་བ་བཤད་པ། དབྱེ་བ་བཤད་པ། མཚན་ཉིད་དང་དབྱེ་བ་བཤད་པ། ཐ་མ་ཡིན་པ་དང་འདི་གསུམ་པོ་དེ་གང་ནས། རྟགས་ཡང་དག་བཤད་པ། རྟགས་ཡང་དག་བཤད་པ། རི་བོང་རྭ་ལྟ་བུ་གསུམ་པ་ཡིན་ནོ། ཚིག་གོང་མ་འདི་ཡིན་ས་ར། རིན་པོ་ཆེ་རྟག་པ་དང་། རྟགས་མ་འགྲོ། མཚོན་བྱ་མ་ཡིན་པ་ཆོས་ཅན། བུམ་པ་མཚོན་བྱར་གྲུབ་པའི་འགལ་བ་མི་མཐུན་ཕྱོགས་མ་ཡིན་པར་ཐལ། འདོད། ཡིན་པར་ཐལ། མཚོན་བྱ་དང་དངོས་འགལ་ཡིན་པའི་ཕྱིར། ཁྱབ་པ་མ་བྱུང་། ཁྱབ་པ་མ་བྱུང་། མཚོན་བྱ་དང་དངོས་འགལ་ཡིན་ན་བུམ་པ་མཚོན་བྱར་གྲུབ་པའི་འགལ་བ་མི་མཐུན་ཕྱོགས་ཡིན་པས་མ་ཁྱབ་ཐལ། འདོད། ཡང་མི་རྟག་པ་དང་དངོས་འགལ་ཡིན་ན་སྒྲ་མི་རྟག་པར་གྲུབ་པའི་འགལ་བ་མི་མཐུན་ཕྱོགས་ཡིན་པས་མ་ཁྱབ་ཐལ། ཅིའི་ཕྱིར། མི་རྟག་པ་དང་དངོས་འགལ་ཡིན་ན་སྒྲ་མི་རྟག་པར་གྲུབ་པའི་འགལ་བ་མི་མཐུན་ཕྱོགས་ཡིན་པས་མ་ཁྱབ་ཐལ། འདོད། ཡང་མཚོན་བྱ་དང་དངོས་འགལ་ཡིན་ན་བུམ་པ་མཚོན་བྱར་གྲུབ་པའི་འགལ་བ་མི་མཐུན་ཕྱོགས་ཡིན་པས་མ་ཁྱབ་ཐལ། ཅིའི་ཕྱིར། རྒྱུ་མཚན་རྣམ་པ་ཀུན་ཏུ་མཚུངས་པའི། རྟགས་མ་འགྲོ། རྟགས་མ་འགྲོ། མི་རྟག་པ་དང་དངོས་འགལ་ཡིན་ན་མི་རྟག་པ་མ་ཡིན་པའི་ཆོས་གང་ཞིག་ཆོས་མ་ཡིན་པ་དེ་ཆོས་མ་ཡིན་པ་གང་ཞིག་མཚོན་བྱ་མ་ཡིན་པ་ཆོས་ཡིན། མཚོན་བྱ་དེ་ཆོས་མ་ཡིན་པ་ཆོས་ཡིན་པའི་ཕྱིར། མཚོན་བྱ་མ་ཡིན་པ་ཆོས། དེ་དོན་ལ་མེ་འོད་པར་སྒྲུབ་པའི་དགག་བྱའི་ཆོས་ཡིན་ན། དེ་དོན་ལ་མེ་འོད་པར་སྒྲུབ་པའི་མི་མཐུན་ཕྱོགས་ཡིན་པས་ཁྱབ། མ་ཁྱབ། མ་ཁྱབ། ཆོས་ཅན། མེ་མེད་པ་ཆོས། གལ་སྲིད་མེ་དེ་བསྒྲུབ་བྱའི་ཆོས་ཡིན་ན་མེ་མ་ཡིན་པ་དེ་དགག་བྱའི་ཆོས་ཆགས་འགྲོ་དགོས། ཐལ་བ་བཏང་བ་རེད། ཐལ་བ་འགྲོ་སྟངས་ཅིག་རེད། ཡིན་ན་ཆོས་ཡིན་ན་དགག་བྱའི་ཆོས་ཡིན་དགོས་ཁོ་རང་། ཆགས་ཀྱི་མ་རེད་ཅི་དང་། ཞེས་གསུངས་པའི་ཕྱིར། ད་དེ་ཐལ་བ་འགྲོ་སྟངས་ཅིག་རེད། ད་ག་རུ་སྒྲ་ཇི་བཞིན་པ་ཡིན་པ་ད་ག་རང་ཡིན་པ་སྒྲ་ཇི་བཞིན་པ་ཡིན་པ་འདོད། དེ་ཆགས་ཀྱི་མ་རེད། ད་མེ་མེད་པ་དེ་ར་དེ་དེ་ལ་མེ་འོད་པར་སྒྲུབ་པའི་ག་རེ་ཟེར་དགག་བྱའི་ཆོས་ཡིན་ན་མི་མཐུན་ཕྱོགས་མ་རེད། ད་ག་རང་ཡིན་པ་འདོད། དེ་དོན་ལ་མེ་འོད་པར་སྒྲུབ་པའི་མི་མཐུན་ཕྱོགས་ཡིན་པས་ཁྱབ། མ་ཁྱབ། མ་ཁྱབ། མེ་མེད་པ་ཆོས་ཅན། ཡང་བུམ་པ་མཚོན་བྱར་གྲུབ་པའི་མཐུན་ཕྱོགས་དང་དོན་གཅིག་པའི་ཕྱོགས་ཞོག་ཟེར་ན། ཡ་མཚོན་བྱ་བཞག་མ་ཡིན་པར་ཐལ། འདོད། འོ་ཚ། དེ་ན་མཚོན་བྱ་ཡིན་ན་བུམ་པ་མཚོན་བྱར་གྲུབ་པའི་མཐུན་ཕྱོགས་ཡིན་པས་མ་ཁྱབ། འདོད། ཡང་མི་རྟག་པ་ཡིན་ན་སྒྲ་མི་རྟག་པར་སྒྲུབ་པའི་མཐུན་ཕྱོགས་ཡིན་པས་མ་ཁྱབ། ཅིའི་ཕྱིར། མི་རྟག་པ་ཡིན་ན་སྒྲ་མི་རྟག་པར་སྒྲུབ་པའི་མཐུན་ཕྱོགས་ཡིན་པས་ཁྱབ། འདོད། དེ་མཚོན་བྱ་ཡིན་ན་བུམ་པ་མཚོན་བྱར་གྲུབ་པའི་མཐུན་ཕྱོགས་ཡིན་པས་ཁྱབ། ཅིའི་ཕྱིར། མཚུངས་པའི་ཕྱིར། རྟགས་མ་གྲུབ། མ་མཚུངས་ཏེ། མཚུངས་པར་ཐལ་བ་ཡོད། ཆོས་མ་ཡིན་པ་ཆོས་ཡིན་མིན་ལ་ཁྱད་པར་ཡོད་པའི་ཕྱིར། མཚོན་བྱ་ཡིན་པ་དང་བུམ་པ་མཚོན་བྱར་སྒྲུབ་པའི་ཆོས་མ་ཡིན་པ་ཆོས་ཡིན་མིན་ལ་ཁྱད་པར་ཡོད་པའི་ཕྱིར། མི་རྟག་པ་ཡིན་ན་མི་རྟག་པ་དང་དངོས་འགལ་མ་ཡིན་པས་མ་ཁྱབ་པ་གང་ཞིག་མ་ཡིན་པས་ཁྱབ་པ་གང་ཞིག་ཆོས་མ་ཡིན་པ་ཆོས་ཡིན་མིན་ལ་ཁྱད་པར་ཡོད་པའི་ཕྱིར། ཆོས་དང་དངོས་འགལ་ཡིན་པས་མ་ཡིན་པས་མ་ཁྱབ་པའི་ཕྱིར། ལ། མཚོན་བྱ་ངོ་བོ་གཅིག་པའི་མཚོན་བྱ་དང་དངོས་འགལ་སོང་བའི་ཆོས་ཡོད་པའི་ཕྱིར། ཨ་ནི་དེ་བུམ་པ་མཚོན་བྱར་སྒྲུབ་པའི་མཐུན་ཕྱོགས་དང་དོན་གཅིག་པའི་ཆོས་ངོས་བཟུང་རྒྱུ་མེད་པའི་ཕྱིར། ཨའོ། བུམ་པ་མཚོན་བྱར་སྒྲུབ་པའི་མཐུན་ཕྱོགས་དང་དོན་གཅིག་པའི་ཆོས།